གྲངས་ཀ་རྒྱབ་དགོས་ཀྱི་སོང་། རླུང་རྟ་གཅིག་དང་རླུང་རྟ་དཔལ་རེད། ཚེ་དཔག་མེད་ཚེ་དཔག་མེད་རེད། Welcome to my YouTube channel. ལོ་མང་པོ་ཅིག་ལ་འགྲོ་ཡོད་ད། ཡག་ཤོས་རེད་ད་འདི། ཡ་ཚོ་ཚང་མ་མཐོང་གི་རེད། འདི་ལྟ་ཡིན་ས་རེད། འདི་ཡིན་ས་རེད། ཁོང་ཚོ་ལ། ཚད་མེད། སེ་ཀལ་ག་ནས་འགྲོ་ཡ་འདུག་དེ་ཚོ། རྩེ་བ་དེ་ཚོ་རོགས་པ་ནས་ང་ཡི་རྩེ་བ་དེ་སེ་ཀལ་ག་ནས་འགྲོ་ཡ་འདུག་སེ་ཀལ་བཏང་ནས་འགྲོ་ཡ་འདུག་ཨ་འདི་ཐ་ན་དེ་ཇུ་ལ། ང་ཚོ་ལོག་ལ་འགྲོ་ཡ་འདུག་འགྲོ། ཨ་ནི་ང་ཚོ་འདི་ཚོ་སྦྱངས་སོ། ཇོ་བོ་རིན་པོ་ཇུ་ལ་དེ། འདི་ནི་པར་ཆས། देखेगा अब। दिल बाहर आ जाएगा। दिल बाहर आ जाएगा भाई। དེ་ཡུལ་ཁན་ཚོ། ཨ་མ་ཁྱིམ་ཚང་། དཔེ་སྙིང་རྗེ་མཐོང་། ད་འདིར་དངོས་གནས། གྲོ་རོང་ག་རེ་ཟ་ཡོད། ཨ་ལུ་པ་ར་ཊ། ཨ་ལུ་པ་ར་ཊ་ལས་ལ། དེ་ལ་ཨ་ནི་ཅིག་ལས་དོ། དངོས་གནས་ཞིམ་པོ་འདུག་དཔེ་ཞིམ་པོ། ང་ལ་སྟོབས་ཀྱི་ཟས་ར་སུ་ས་ཡོད། ང་ཚོ་ག་ལེར། ཧ་ཏི་པའོ། ཧ་ཏི་པའོ་ཆེན་པོ་ཡོད་ར་འདི་ག་རེད། ཨོ་ཡ་ད་ང་ཚོ་ཧ་ཏི་པའོ་སླེབས་སོང་ཆེ་ད། ད་ང་ཚོ་འདི་ནས་འཆམ་འཆམ་འགྲོ་དེ་ད་གོ་མ་ཅན་ནས་ང་ད་པ་ར་ཊ་ཟ་ར་ཞེ་མེད་ལངས་ཟེར། ངོ་མ་ངོ་མ་རྒྱལ་རིན་ཚེ་གི་གུ་ཡིན་འདི་རྣམ་པ་ཚ་ཅིག་ཁྲིད་རེད། ད་གང་ཁྲིད་འདི་ལ་ཁྲིད། ཨོ་ཡ། ད་ཧ་ཏི་པའོ་སླེབས་བཞག་ད། ལོ་མང་པོ་རྗེས་ལ་སླེབས་ཡིན་ད། ཆུང་ཆུང་སྐབས་སུ་ཚར་གཅིག་སླེབས། ཕལ་ཆེར་ལོ་12་13་ཅིག་ཡིན་པ་ད། རེད་རེད་རེད། ཚར་མང་པོ། ལོ་15། ལོ་15། ལོ་15་ཕྱིར་ཚར་གཅིག་སླེབས་པ་ད། ང་ཚོ་ད་ད། དེ་ཡང་ཀོ་ཨ་རེ་ཤ་དེ། ཡང་ཀོ་ཨ་རེ་ཤ། ཨ་ལ། ཁྱོད་ཚོ་པ་ར་ཊ་ཟ་ནི་གལ་ཆེ་མི་འདུག་ང་བན་ཞེ་མེད་ལངས། སྤྲེའུ་མ་སྤྲེའུ་ཁ་བསྡུ་འགྲོ་ད། ཁོ་རང་ལ་ན་ལ་རེད། འདི་ལས་ཊི་ཀེ་ཊི་ལེན་དགོས་རེད། དེ་མ་ཁ་ར་མ་ལ་གུ་གུ་ད་ཁོང་ཚོ། དེ་ཌྲོན་བཏང་ཡ་ན་སྒོར་མོ་འདི་སྤྲད་དགོས་འདུག་5000། དེ་རྣམ་པ་དེ་ཌྲོན་བཏང་ལ་སྒོར་མོ་5000་སྤྲད་དགོས་འདུག་ཨ་ནི་ཆང་ཐ་མག་དེ་ཚོ་འཐེན་ཆོག་མི་འདུག་ཧའོ་མོ་སི་ག་རེ་ཅིག་འཐེན་ཆོག་མེད་ན། ཝེ་སྒོར་མོ་800་ལ་ས། མི་གཅིག་ལ། མི་གཅིག་ལ་200་ལ་ས་རེད། མི་གཅིག་ལ་200་ལ་ཡོད་དུས། ཁྱོད་ཨ་ཕས་དེ་ཚོ་ཚང་མ་ཀོ་ཡ་ཅང་ཅང་རེད་ཤག་དེ་དེང་སང་། དེ་ཧ་ཏི་པའོ་ལེན་ན་དེ་སྒོར་མོ་200་རེད་འདུག་ད་དེ་འདྲ་ཡར་འགྲོ་ཡ་ལ། རྒྱ་གར་དེ་ཚོ། ཐ་མག་ན་ད་འཐེན་གོ་བསམ་ནི་དེ་དེ་ཤག་དེ་ད་ཚང་མ་ལ་པེ་ཤ་རེད་ཤག་པུ་ར། ཆང་ཐ་མག་ལ་པེ་ཤ། ཌྲོན་ལ་པེ་ཤ། དེང་སང་ད་པུ་ར་འགྱུར་བ་ཐེབས་ས་ཤག་ད། རྒྱ་གར་དེ་ཚོ། འོ་ཡ་ཧ་གོ་བ་བྱེད་ཡ། དེ་ནས་པེ་ཤ་ལེན་གྱི་འདུག་ད། སྒོར་མོ་200་ལེན་གྱི་འདུག་ངོ་མ་མེད་ཡ། མི་གཅིག་ལ་སྒོར་མོ་200་རེད་ཤག་འོ་ཡ་རྣམ་པ་ཚོ་གཟིགས་ཡ། ངོ་མ་འདི་འགྲོ་སུ་ཅན་བྱ་ཡ་མ་རེད་ད། སུ་ཅན་མོ་བྱ་ཚ་ཤག་ངོ་མ་ང་ཚོ་ཚ་གཅིག་ལས་ཀྱང་འདི་འགྲོ་ཡོད་མ་རེད་ཡ། འོ་ཡ་འདི་འགྲོ་གཅིག་རེད་ཤག་ད། པེ་ཤ་སྤྲད་ཤག་རྗེས་ལ་ང་ཚོ་རྩིས་རྒྱག་གོང་དུ་རྩིས་རྒྱག་ད་ཌྲོན་སེན་པི་ཤ་ད་ག་ཅེ། आगे, आगे भी चेक होते हैं। तो वहाँ में फिर देना पड़ेगा। अच्छा, अच्छा, चलो, thank you. ཀོ་ཡ་རེད་འདུག་ད་ཁྲི་ལེ་གཅིག་ལ་ད་དེ་ནས་གང་ཅི་ཁོང་ཚོ་གཅིག་ལ་ད་ཡ། འགྱུར་བ་ཐེབས་དོ། ངོ་མ་དེ་ནས་ཡོད་མ་རེད། བློ་བཟང་གཅིག་ལ་ད་ཡ། ད་དེ་པ་རའི་ཝེ་ཊི་ཆགས་ས་ར་དེ་ཆེད་དུ་ད་དེ་ལ་ང་ཚོ་ཊི་ཀེ་ཊི་དེ་བསྐུར་དགོས་རེད་རྒྱ་གར། ཨ་ལེ་ལེ། ངོ་མ་མེད་ཡ་ར། ཕི་རི་རེད་ད། ངོ་མ་ཕི་རི་རེད། ངོ་མ་ཕི་རི་རེད་དེ། ཤོ་ཌྲོན་ཤོ། ངོ་མ་དེ་བ་དེ་ནས་ཕི་རི་རེད། ངོ་མ་དུ་བ་ཁྲིད་རེད་ཡ། གྲྭ་ཚང་དེ་འདི་ལྕགས་ཀོ་རང་ག་རེ་ཡོད་མ་རེད། འདི་ཀོ་རང་མེད་ཡ། དེ་ལྕགས་ཀོ་རང་ཡོད་མ་རེད། ངོ་མ་ཚ་ཞིག་ལས་དུ་ཆུང་ཆུང་སྐབས་སུ། ལམ་ཁ་ཀོ་རང་ཡོད་མ་རེད་དེ། ལམ་ཁ་ཡོད་ན་ཡ་འདི་ཨ་འདི་འགྲོ་བཟོ་ཡོད་མ་རེད། ཁྱོད་ཚོ་གང་འགྲོ་ཡ་གང་ཚོང་ཁང་ཡོད་རེད། ཡོད་རེད་ཡོད་རེད། ཨ་འདི་ཞུ་ཀོ་ཀོ་རང་ད། དེ་རིང་ཚོང་ཁང་ནང་དེ་ནི་མང་ཆེ་བ་བན་རེད་ལབ་དང་། ཟ་ཡ་རིགས་འདུག་ཡ་ད་ང་ཚོ་སླེབས་སོང་སྟེ། གསར་པ་འདྲ་མང་པོ་ཞིག་བཟོ་འདུག་ད་གསར་པ་འདྲ། ཨོ་ཡ། རྗེས་ལ་དེ་ན་ལེ་ན་ཧོ་མེ་ད་འགྲོ་ཁྱེད་རང་སྐྱེ། གསར་པ་འདྲ་མང་པོ་ཞིག་བཟོ་བཞག་ངོ་མ་འདི་ཡོད་མ་རེད་ད། དེ། ད་མོ་ཊ་ཡི་གསར་པ་བཟོ་བཞག་དེ་ད། གསར་པ་ངོ་མ་འདི་བ། ཆུང་ཆུང་སྐབས་སུ་སླེབས་དུས་ཡོད་མ་རེད། ད་གང་ལ། ཇ་འཐུང་ས། ཨོ་ཡ། དཀོན་མཆོག་གསུམ། ཧ་ཏི་པའོ། ཨེ་ད། སི་ཡ། ཨ་འདི་འདྲ་བོ་རེད་ད་གང་ལ། མི་མ་མཐོང་མཁན་དེ་ཚོ། ཡག་པོ་ལྟ་ད། ངོ་མ་ཚ་ཅིག་འགྲོ་ད་ལོ་འགྲོ་མིན་ན་ད་ལོ་ཨ་འདི་འདྲ་བོ་ཆ་ཤེས་དེ། སོ། ཤི་མི་ཤི་སོ་ཞེས་པ་ཁང་པ་གཉིས། སྒེར་གང་སོ་སོ། ག་བ་རེད་འགྲོ་ས་ག་བ་རེད། ཕེ་གང་དེ་རེད། ཨ་ནི་མང་སོ་ཞེས་བྱུང་། ངོ་མ་པུ་ར་ཐ་ལ་ཐ་ལ་ཐོག་མ་ཐོག་ཡ་ཐ་ལ་ཐ་ལ། ཕེ་གང་ལ་ཞུ་མི་ལམ་སྟེང་རེད་ཞུ་ཕེ་གང་ལ། མ་རེད་ཁུ་ཅི། ཕེ་གང་ལ་རེད་ངོ་མ་ང་ཚོ་འགྲོ་ས་དེ། མ་རེད་ཁུ་ཅི། ཕེ་གང་ལ་འགྲོ་འགྲོ་ས་རུ་ཁུ། ཕེ་གང་ལ་ཕེ་གང་ལ་ཡིན་པས། ཕེ་རྩེ་དེ་ལ་སྐོར་བསམ་ཞུ་དོ། ཁུ་ཅི་ད་ཕེ་གང་གང་འགྲོ་རེད་ཤི་འགྲོ་ན་ཕེ་ས། ཁུ་ཅི་བའི་མར་ཁུ་ཅི་ཕེ་ཁོང་ཚོ་འགྲོ་གི་འདུག་མི་གཅིག་འགྲོ་གི་འདུག་ཕེ་དེ། ཕ་ག་ཅི་འགྲོ་ད་ཕ་ཡི་འགྲོ་ན་ཕ་འགྲོ་དུས་ཚོད་ཐོ་ལ་འདི། དཔེ་ལྕགས་སྲིན་པོ་དེ་ཁོང་ཚོ་ཡང་འདུག་ང་འགྲོ་ཡ་མེད་ཁོང་ཚོ་མ་ནི་ཁོང་ཚོ་ཡང་འདུག་ཁོང་ཚོ་ཡང་འགྲོ་ཡ་མི་འདུག་ད་དཔེ་ལྕགས་སྲིན་པོ་དེ། དེ་ད་ས་བ་ཨ་ནི་མང་སོ་ཤག་ལྟ་གོ་ར་མི་འདུག་ད་ཕ་ཅི་འདི་ལྟ་དེ་པོར་ཏོ་ཆགས་སོང་། ཝེ་རྩ་ནས་འགྲོ་བཅུག་མ་ལ་དེ་ནོ་ཨེན་ཊི་རི་བྲིས་ཤག་དེ་ཡང་འགྲོ། དེ་རྩ་ནང་ལ་འཇིགས་སྐོར་ར་འདུག་ཤག་གྲོགས་རིན་པོ། ཨོ་ཡ། སྒོར་མོ་འཇལ་ཁེམ་འཇོ་ར་ཆུ་དེ་མ་ཇུས་ཉོ་ད་ཧ་གོ་ཤོག་སྒོར་མོ་10་ཅན་པོ་སྒོར་མོ་50་སྤྲད་ན་སང་ཕར་ཆེར། དེ་ཨ་འདི་འདྲ་བོ་རེད་ཤག་དེ། ཕེ་དེ། རི་ཨེག་ཤན་བི་ཌིའོ་བཟོ་ཡོད་ད་ཡང་ང་ཚོ་ཡང་། ཝེ། ང་ངོ་ལ་འགྲོ་རེ་ཁྱོད་ཚོ་རི་ཨེག་ཤན་བི་ཌིའོ་བཟོ་བོད་མི་འདི་ང་ལ་ལྟ་དེ་ཤག Are you successful one? Yeah. རི་ཨེག་ཤན་བི་ཌིའོ་བཟོ་ཡ་རེད་ད། एकदम ठंडा। एकदम ठंडा, इतना ठंडा तो नहीं होता। क्या देना है आपको? नॉर्मल। नहीं, ठंडा दे दे। हाँ। ये देखो, इतना हो। हाँ, ठीक है, གྲང་མོ་མི་འདུག་ཆེ། ठीक है। लाइट नहीं होता ना इधर। ओ, लींबू है, लींबू देना है, लींबू देना है। Energy drink मिलेगा भाई। ཁྱོད་དེ་བ་མོང་ས་སྟོན་ཡ་མི་ཆོག་ག་ཚོད་རེད་ཁུ་གེ་ཁྲིམས་པའི་གོང་ཚད། ག་ཚོད་རེད་ལ་དེ་དང་པོ། कोका कितना? ये་50। 50་རེད། སྒོར་མོ་10། 10་གི་ཆག་པ་རེད་འདུག་ཁེམ་འདུག कप मिलेगा? ཁེམ་འདུག कितना देना है? चार दे दो। इतना नहीं। ཀབ་གར་ཆི་ཀབ་དགོས་མ་རེད་འདུག་གསུམ་དང་། ཀབ་གར་ཆི་ཀབ་དགོས་མ་རེད། ཀབ་དགོས། ཨེ་འགྲིག་ཀབ་ལེན་ཆང་འདུག་ཡ་མ་དོན་ད་ཚུ་ཆམ་པ་ཚུ་དངོས་ཡོད་རྫུན་མར་ཧ་ཡོ་གུ་མི་འདུག་ད། དེ་རྣམ་པ་ཚོ་དེ་དེ་མོ་ཁོང་ཚོ་ནི་མ་འགྲོ་ཨ་ལོ་དེ། ཁོང་ཚོ་ཡང་འདུག་ང་ཡང་འདུག་འགྲོ། ང་ལ་དེ་ནས་ཀྱི་ངེས་པར་དུ་རྗེས་མ་མ་སུ་རི་ངེས་པར་དུ་ཤོག་མ་ཤོག་དངོས་གནས་གོང་ཆེན་མོ་རེད་དེ་ནས་ས་ཆ་དངོས་གནས་སྐྱིད་པོ་འདུག་ད་མན་ཐང་འདྲ་བོ་འདུག་མ་ཡོང་བ། མ་ཡོང་བ་ཁོ་རྫུན་མ་ཤེས་པ། རུ་པི་སོ། རུ་པི་ཞིག་མི་སུ་ཤོག་ངེས་རེད་ཨེ་ན་ཡི་ད་ཡིན་ན་ཡི་དོག་ད་ཡི་པི་སོ། ཡ་ཡ་ཀི་ཏ་བ། ཝ་ཉི་ཤེ་ཇུས་ཀོག་མ་མ་ཤ། པར་ད་འདི་ལ་འགྲིག་འདུག One, two, three. Hey, Siri, photo खींचो। ཨེ་ན་མ་མོ། བི་ཌིའོ་ནི་པར་འདི་ཆི་ཐུག་ར། ཚབ་དང་། བི་ཌིའོ་བཟོ་དེ་དང་ཙི་ད་འདི་མ་པར་འདི་ཆི་ཡ་ར། ཨ་ལ། བི་ཌིའོ་གཙང་མ་ཡ་ར་དེ། मुझे यहाँ आके बहुत अच्छा हुआ। आपको कैसा लगा यहाँ आके? बाप रे, वाट लग गया भाई लोग, मत आना। फीलिंग नहीं हुआ है, मैन में नहीं आया ना इसलिए। भैया, आपको कैसा लगा? वाट लग गया। अंकल जी, आपको कैसा लगा? दीदी जी, आपको? ཟ་བ་མང་པོ་བཟོ་འདུག་ད། དེ་ནས་ཡང་ལི་ཐུ་རྣམ་པ་ཉང་གི་འདུག་ད་འོ་ནས། ཟ་བ་དེ་འོ་ནས་ཡག་པོ་འདུག་གོང་ཆེན་མོ་རེད་འདུག་ར། ཡིན་ནའི་འོ་ནས་ན་ས་ཆ་དཔེ་སྐྱིད་པོ་འདུག་འོ་ནས་སྐྱིད་པོ་འདུག་གྱོང་མི་འདུག་ད། ངོ་མ་ངོ་མ་རྟ་ཞོན་ཡོད་དུ་སྙིང་རྗེ་རྟ་ཡི་བརླག་ཚར་ཞེས་ད་པོར་ཏོ་ཆགས་ས་ཡིན་པ་འདྲ། ས་དེ། ཚེ་ལང་ཁེང་ཉ་ས། ཚེ་ལང་ཁེང་། ཀོ་རི་ཡག་ཐི་ཉི་དུ་མོ་ཚེ་ལང་ཁེང་ཉེ་ལ་དེ། ཚེ་ལང་ཉེ་ལ་འོ། ཚེ་ལང་ཉེ། ལ་དེ་སྟ་འགྲོ་བས། ཨ་ཕ་རྒྱབ་ཡིན། ཨུབ་ཇོ་ལ། ཨོན་ཆུ་ན་པ་ཁོ་ག་ལེ་ད་ཧོམ་ད་ཨ་ཁྲི་ལེ། ག་ལེ། सबसे दुनिया से अगर सबसे नेटवर्क एयरटेल में आपका स्वागत है। दिल है जी और सबसे स्पीड, सबसे स्पीड है जी। 5G ཅིག་ལ་ཡོད། ཇིའོ་ལ་ཡོད། ལེགས་མ་ལ་ནི་འགྲོ། ད་ཆ་ཞ་ལ་ཆུ་དང་པོ་ན་དེ་དུས་ར་མོ་སོ། ཇེ་ལ་ཡ་ཡ་མ་ཁྱི་དུག་མ་དང་ཚུ་ཡ་ཅན་ཆེ་རོ། དེའོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞིག་དེའོ། བཀྲ་ཤིས་བདེ་ལེགས། ད་ཅིག་འགྲོ་འགྲོ་ཆོག་བཀྲ་ཤིས་བདེ་ལེགས། ཁོ་ག་རེ་ཅིག་བྱ་རེད། ཁོ་སྔོན་མ་ག་རེ་ཞིག་ཐང་ཆད་ལ་ནི་བྱ་རེད། ཁོ་འདི་ནས། ཁོ་ཐང་ཆད་ལ་ད་ལྟ་ཡར་མར་འགྲོ་ཐུབ་ཡོད་སོང་མར་སྙིང་རྗེ། ཁོ་འདི་ནས་འགྲོ་ཁོ་Mountain side do not land. དེ་དང་སོ་རེད་ཡ། དེ་ཚོ་ལོ་རྒྱུས་རྒྱ་གར་ལུང་པ་ཡོད་ཡ། ལོ་རྒྱུས་མེད་ནས་ད་ག་རང་བྱེད་ཀྱི་རེད་དེ། གང་ཅིག་བྱུང་ཡོད་ས་ད། མར་མར་སྒང་ལ་ཡང་ཅིག་སྐྱོན་འགྲོ་ཤོར་ན་ཇི་ནས། ཨ་ལས། ཅིག་ཞེ་ན་ཚོགས་འགྲོ་ཡོད་མ་ར་ཡང་སྒང་ལ། དེ་ཁོང་ཚོ་ལས་ལབ་དགོས་འདུག་དེ་སྒང་ལ་འགྲོ་དུས་རྣམ་པ། ཕོན་ནམ་བར་དང་བཅས་པ་པུ་ར་སྤྲད་འོ། ཇི་ནས་ཡང་སྐྱོན་འགྲོ་རིགས་སོ་ནས་ཨ་ནི་ཁོང་ཚོས་རོགས་པ་བྱ་ནི་རེད། དེ་བིའུ། དེ་ཤོད་ད་བས་དེ་མ་བིའུ་པི་ཡག་པོ་མཐོང་འདུག་བས། དཀོན་མཆོག་གསུམ། देहरादुन क्लाइमेट बुद्ध टेम्पल है ना वहाँ में, वहीं से। ད་ད་བིའུ་ད་ད། ཇོ་རིན་པོ་དཀོན་མཆོག་གསུམ། ཨ་འདི་ཡག་པོ། དེ་ས་བ། ཨ་འདི་ཡག་པོ་སོ་ཤེ། དཀོན་མཆོག་གསུམ། ཨོ་ཡ། མིང་ཧ་ཏི་པའོ་ག་ཅི་ལྟར་སློབ་སང་། ག་ཅི་ནི་ཐར་མ་ད་ཡི་ར། ཐར་ གཟིགས་ཡོང་དུས་སྐབས་སུ་ད་གར་ལོག་གོ་རེད། དཔེར་ན་གླང་ཆེན་རྐང་པའི་ཉིམ་ཞེས་ཞིག་རི་འདི་ནི་ཡོད་རེད་ད། ཌི་ཛའིན་གོ་ན་ཡོད་རི་འདི། ཨ་ལེ། ད་འདི་ཆུ་དེ་མིང་ཧ་ཏི་པང་ལ་བཏགས་ཤེས་རེད་ད། ཨ་ལེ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 ། འདི་རེད་ད། དཔེ་ཡིན་པ་ལབ་སྟེ། གོ་ཚུགས་མ་སོང་། ཊུར་གའིཌ་བྱེད་མཁན་ཅིག་འདུག་ཨ་སོང་། फिर कहाँ जाना है भाई? फिर अभी किधर जाना है भाई? पूछो मत, चलते रहो, चलते रहो। मैं अभी गिरने वाला था यार, पेंडले ने पाँत मार दिया इधर। हाँ। इसका पाँत इतना है ना। ཤོ། ད་ངོ་མ། དེ་ད་ཧ་ཏི་པང་ལ་ན། ཧ་མ་སི་མིང་ནི་ཨ་འདི་ཅིག་རེད་ཤག་ར་ཡིན་ན་རི་སྒང་ལ་སླེབས་ར་སྐྱིད་པོ་འདུག་དེ་དེ་དེ་ཚོགས་འདུ་ད་ཡང་། ཇོ་རིན་པོ་འདི་ང་འཇམ་ཆི་གི་འདྲ་བོ་འདུག་དེ་ནི་མ། པེ་ར་ཤུཊ་ཀོན་འཇམ་ཆི་གི་ར་ཚོགས་འདུ། དེ་ལོག་གོ་རེད། अच्छा, खींचना है फोटो, फोटो से खींचना है। बढ़ गया था। हाँ, कौन था? ཨ་པར་ཡག་པོ་ཅིག་བརྒྱབ་དང་། ཡུ་ཊུབ་ནང་ནས་ལེན་ཤན་འགྲིག་གོ་རྗེས་ལ་ཕྱིར། ཝའོ་དེ་ཁན་ཚོ། ཡ་ལོབ་སོང་། ཡ། དེ་མོ་མོ་བ། མུར་མང་དུ་སོང་། ཕྱུག་པོ་ཤིང་སྒང་ལ་ཅིག་ད་སེམས་ཅན་ཅིག་འདུག་བིའུ་ཅི་མ་རེད། ཨོ་ཧོ། དངོས་གནས་བིའུ་ཡག་པོ་འདུག་དཀོན་མཆོག་གསུམ། རག་ཤ་རེད་རག་ཤ་རག་ཤ། དེ་ཆེ། ད་ཅི་ཡང་ཅིག་ལབ་ལ་བིའུ་ག་ནས་འདུག་What did happen to the last 10? I ran away with my life, fast forward, never turn back again. It's kind of funny that the more we pass time, the more we need to set the rewind. And 19 was the year I had to leave you, but now I'm seeing all the signs. Is this really happening? I can't believe it's true. I'm just as surprised as you. Is this really happening? I can't be too sure, but one day I'll be yours again. Life lessons come one in a dozen. The other 11 get something from nothing. I sit here looking for an answer. Maybe the biggest question is in the last chapter. You gave me the soul I have today. Without you, I never could have moved away. But now I see what you teach. I do believe I always should have stayed. Yeah. Is this really happening? I can't believe it's true. I'm just as surprised as you. Is this really happening? I can't be too sure, but one day I'll be yours again. ལོབ་སོང་ག་ཚོད་བན་ག་ཚོད་ན། ཝེ་ཝེ་ཁྱོད་ཚེ་ལས་ཀ་མ་ཤི་ཟ་གི་ར་ཁོ་ཚོ་ན་ད། ང་ཚོ་ཉང་གི་ཏོག་ད་ཇི་ལ་ཇི་ལ་ཁོ་ཡིན་གི་ཉང་གི་ཏོག་མན་ཀ་ཙང་གི་ད། མཉམ་དུ་མ་འགྲོ་ན་འགྲོ་ས་ལ་ནི། Life lessons come one in a dozen. The other 11 get something from nothing. Life lessons come one in a dozen. The other 11 get something from nothing. Life lessons come one in a dozen. The other 11 get something from nothing. Life changes just open the door. One thing's certain, I'll always be yours. Is this really happening? I can't believe it's true. I'm just as surprised as you. Is this really happening? I can't be too sure, but one day I'll be yours. Is this really happening? I can't believe it's true. I'm just as surprised as you. Is this really happening? I can't be too sure, but one day I'll be yours. དངོས་གནས། ལོ་15ཅིག་ཚོ་ཚར་གཅིག་ཡིན་ད། ཨ་མ་པེ། ཡར་ཅིག་ཞུ་བཏང་འདུག་ད། 2008ལ་ཁྲིད་ཡིན་ས་ར། ད་2008ལ་ད་ང་ཡོད་མ་རེད། ང་2009ལ་སླེབས་ཡོད་རེད། ཨ་ལེ། ད་ང་ཚོ་ད་ལྟ་ཕ་གིའི་རི་རྩེ་ལ་འགྲོ་གིན་ལ་འོར་དུ་ཁོ་གཉིས་ཚོ་འགྲོ་སོང་རོགས་པ་གཉིས་དེ། ང་ཚོ་ད་ལྟ་དེ་མ་སླེབས་དེ་ད། རྩེ་ལ་འགྲོ་ཐུབ་ན་ད་ལྟ་དཔེ་ཡག་པོ་མཐོང་ས་རེད། འདི་འགྲོ་རྗེས་དུ་ཡུལ་དཔེ་སྙིང་རྗེ། དཀོན་མཆོག་གསུམ། དར་ལྕོག་ཅིག་ལྟ་ཡ་རེད། ཨ་ནི་མ་ལས་རེད། ཨ་ནི་ཁྱོད་ཡུ་ཊུབ་བཟོས་མེད་ད། ང་ད་ན་བཟོས་མེད་ད། ང་ད་ན་རང་སློབ་སྦྱོང་ལ་དེ་དོ་སྣང་སྤྲོད་དེ། འདི་ཡང་ཉན་པ་ལ་སོ་འདི་སྐད་ཆ་འདི་ཡང་སྣང་འགྲོ་སྟེ། ཧ་མ། མི་སེ་ཁོ་རང་མི་ཁོ་རང་སྣང་བ་འགྲོ་གི་རང་ཡོད་རེད་ད། སྐད་ཆ་ད་འདི་ནི་བཤད་ཡིན་པ་རེད་ད་ང་། ཨོ་འདི་ཚ་བོ་ལ་སོ། ད་འགྲོ་དང་པོ་ཕར་འབྱོར་དུ་ཁོ་ཅིག་ཏུ་ཐང་ཆེན་ལ་ཁི་མི་འདུག་ཆེ། ཨ་ཕ། ད་ད་ཡང་དཀོན་མཆོག་དཔེ་ཐག་རིང་པོ་སླེབས་སོང་། ད་ཁོ་གཉིས་ད་ལྟ་ནས་སྐྱག་པ་ཙམ་མི་ཡིན། ཡིན་ལགས། ཨེ་ཞིག་འགྲོ་འདུག་ད་དཀོན་མཆོག་ཁོ་གཉིས་ད་ལྟ་འགྲོ་འདུག་ག་འདུག་ཁོ་གཉིས། ཚེ་ལས་ཀ་ཡིན་མ་རེད་ཕེ། ག་ལེ་ཡོང་དོན་འགྲོ་འདུག་ཚེ་ལ། ཁོ་གཉིས་ག་འདུག་ཁོ་གཉིས་འདི་ན། ད་ཁོ་གཉིས་དེ་བྲག་ཕུག་ན་གསེར་དངུལ་དེ་ཞིག་ད། ཨོ་ཁོ་བྲག་ཕུག་ན་སྒོམ་རྒྱག་ཡ་རེད་དོ། ད་ཁོ་ཡང་མི་ལ་རས་པ་ཆགས་ཡ་རེད་ཞོག་ད། ལོ་དྲུག་དཀའ་བ་སྤྱད་ཡིན་ཟེར་ད་ཁོ། ཨོ་ད་དེ་དེ་སྤྲིན་པས་འགྲམ་འགྲམ་ལ་ད་འདི། འདི་ག་ཅིག་གྲིབ་ན་དེ་ཕིག་ལ་ལེ། ये है हम लोग का बादल। ཡོ། और यहाँ से आते देखो, छाया उधर है, देखो। ཕ་གི་ལ་རེད་ངོ་མ་སང་དང་ས་དེ་ལི་ཡ་ཕ་གི་ནི་མ་ལེར། ཕ་གི་ནི་མ་སྐོར་ར་ཅ་ཅ་དེ་བ་ལེར་ད། དེ་ཚ་ན་དེ་ནས་ཡར་འགྲོ་ཡ་རེད་ད། དེ་ནས་ཡར་གངས་བར་དུ་འགྲོ་བར་ད། དཀོན་མཆོག་གསུམ་དཔེ་ཐང་ཆད་ད། དེ་དེ་མི་སྐམ་པོ་དེ་ཚོ་ཐང་ཆད་མི་འདུག་ཡར་འགྲོ་ཡར་འགྲོ་ལེ་གི་འདུག་ཇག་པ་དེ་ཚོ་ལས་ཡ་མ་རེད་དེ་ཚོ་དེ་ལ་ཉན་ཡ་རེད་ཤག་ཁྱོད་ཚོ་ཉན་རོགས་བྱས། ང་ནི་ཉན་ཡ་རེད་ཤག་མ་སུ་རི་ལས་ཀྱི་ནི་སོ་སོ་གཟུགས་པོ་ལྟ་དགོས་འདུག་ལ་དང་པོ། མ་སུ་རི་ལས་ཡ་ནི་སོ་སོ་གཟུགས་པོ་ལྟ་དགོས་འདུག་ད། གཟུགས་པོ་ལ་མ་ལྟ་ན་ད་ནི་ཉན་ཡ་རེད་ཤག་ད། ཨོ་ཡ། ཨོ་པ་ར་ན། चलो भाई, तो चलो। དེ་བ་ནེ་ཀོ་ར་སི་པི་དེ་རི་དེ་ཚོ། འདི་ག་ལ་ལེན་ནེ་ཀོ་སི་ཏར་ཀོ་ར་ཐིང་མ་ཐིང་མ་ཐེ་མ་ར། ཨ་ཡ་ཐང་ཆད་ད་ཆེ་མི་འདུག་ད་ཐང་ཆད་ནས་འགྲོ་འདུག་ད། ཕིཊ་ཕིཊ་ཕིཊ། चलो, चलो, चलो। ད་ང་ཡེ་ད་ཇོ་རིན་པོ་མྱངས་ད། क्या नहीं होगा, ये तो बचपन का खेल है। ཇོ་རིན་པོ། ཅེས་མ་ཚ། चलो दोस्तों, यहाँ से सफ़र करना बहुत बहुत मुश्किल है, लेकिन हम लोग अभी ट्राई कर रहे हैं यहाँ से चलने के लिए। ये देखो हमारा, चलो चलो चलो, जोर लगाओ, जोर लगाओ। फाइनली आ चुका है हम लोग इधर। अच्छा, अभी फाइनल नहीं है क्या? अरे, आ गया। हाँ। ये सवाल व्यू दिखा दीजिए। यहाँ आने के लिए मोटर को मारना था। मोटर। या, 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 या। अरे, थोड़ा नीचे गिर गया। ཇོ་བོ་རིན་པོ་དཔེ་མཐོ་བོ་སླེབས་སོང་། ཨ་དེ་ནས་ལྷ་ཡུལ་ལ་འགྲོ་ས་ལམ་ཁ་ཡོད་མ་ར། ཕའི་རྩེ་ལ་ཇ་ག་ཇ་ག་དེ་ཚོ་དེ་དེ་ཤི། ཐེངས་དང་པོ་ཡིན་ད། ད་འདི་མཐོ་བོ་འདི་གང་སླེབས་རྒྱུ་དེ། འདི་གང་སླེབས་རྒྱུ་དེ་ཐེངས་དང་པོ་ཡིན་ད། དཔེ་གང་ལ་སླེབས། དཀོན་མཆོག་གསུམ་གང་ལ་སླེབས། དེ་ང་ཚོའི་རི་ཨེག་ཤན་བི་ཌི་ཡོ། ཁོང་ཚོས་ང་ཚོ་ལ་བི་ཌི་ཡོ་བཟོ་བྱས་ཏེ་ང་ཚོ་རི་ཨེག་ཤན་བི་ཌི་ཡོ་བཟོ་ཡོད། ཨོ་དེ་མཐོ་བ་འདུག་དེ་གང་ལ་འགྲོ་ཡ་རེད་ཁོང་ཚོ། དཀོན་མཆོག་གསུམ། ཉང་སྟ་ཡིན་ན། ཨ་ནི་རླུང་རྟ་ཅིག་ལྟ། ཨོ་དེ་ནི་མ་ཤི་ཏར་ཅིག་ཕེ་གང་མ་དེ་ར། རླུང་རྟ་ལྟ་ཡ་ད་རླུང་རྟ། རླུང་རྟ་ཅིག་ལྟ་བསང་ཅིག་བཏང་། ཨོ་ཡ་ནི་གང་ལ་ཏིས་དེ། སྨོན་ལམ་ཅིག་བཏང་ཨ་ནི་མ་ལོག་ལེ་ཡ་ད། ཅིག་གིན་འདྲི་ན་ར་ཡོད་བསམ་ནི་ད། དེ་ལམ་ཁ་དངོས་གནས་ཞེད་སྣང་ཚ་པོ་འདུག་ད། གང་ལ་ཡོད་ཡང་བསམ་བློ་རྒྱག་དང་འདུག་ད། དཔེ་མཐོ་འདུག་དེ། དཀོན་མཆོག་གསུམ། འདི་མཐོ་ལེས། ཇོ་བོ་རིན་པོ། ཁོང་ཚོ་རྐང་སྤོ་ར་སྔོན་ལ་འགྲོ་ས་ཞིག་དེ། རྣམ་པ་ཚོ་ཡུག་ན་དུ་བ་ཤོ་མ་སུ་རི་ཧ་ཏི་པའུ་ལ་ཅིག་ལ་ཡི་དུ་ད་མི་ངན་ཐེ་ན་མོ། དེ། དེ། གང་ལ་ལས་ད། མི་ཚེ་ན་ཐེངས་དང་པོ་རེད་འདི་ཐོག་ལས་ཡ། ཕ་ཕ་གི་གནམ་གྲུ་བབས་ས་ཞིག་འདུག་ཨོ་ཡ། དེ། ཕེ་ཐོག་ལས་ད། ད་ཇོ་ཤང་སང་ཁེ་ད་ང་ཐང་ཅིག་ད་ང་བ་ས་མ་རེད། དེ་ད་འདི་ཐོག་ལས་དེ་ད་དཀོན་མཆོག་གསུམ། མའུན་ཊེན་ལེག་མ་རེད། དེ། འདི་ཐོག་དེ་རི་པུ་ར་ཆུང་ཆུང་རེད་ཤག་དེ་རི་ང་ཚོ་རི་དེ་ཆེ་ཤོས་རེད་ཤག་བ་པུ་རེ་ཕ་གི་རི་དེ་ད་མོ་བེལ་ན་དེ་ཆེན་པོ་མཐོང་གི་མེད་ན་ཆུང་བ་རེད་ཕ་གི་རི་དེ། བ་པུ་རེ། རོགས་པ་གཉིས་བ་ལ་བསང་ལེན་ང་འགྲོ། བསང་ལ་ནི་ག་ལ་འོ་རེད་ལོ་མ་ལེན་ང་འགྲོ། རོགས་པ་གཅིག་ཕ་གི། ཨ་ནི། བསང་དང་ཡང་ད་བསང་དང་རླུང་རྟ་དེ་ཚོ་ད། ལག་ཆ་པོ་ར་ཁྱེར་སླེབས་ཡོད་ད། དེ་རླུང་རྟ། བསང་ཆེ། ཨ་ནི། དེས་དེ། དཀོན་མཆོག་གསུམ་དཀའ་ལས་ཁག་སོང་ད། དེ་རི་དེ་ག་བ་ལ་ཡོད་ལབ་ན་ད་བློ་བཟང་གཅིག་ལབ་ད་དེ་ག་བ་ལ་རེད། དེ་རི་ད་མ་སུ་རི་ཧ་ཏི་པའོ་ལ་དེ་རེད་ད། ཧ་ཏི་པའོ་གི་ག་རེ་རྩེ་རྩེ་དེ་མ་རེད། མཐོ་ཤོས་དེ་རེད་ད། མཐོ་ཤོས་དེ་ར། ཨོ་རེད། མཐོ་ཤོས་དེ་ལ་ཡོད་ན། མཐོ་ཕལ་ཆེར་རི་འདུག་ད་གཅིག་གཉིས་འདུག་ག་བ་ནས་ཡོང་གི་རེད་དེ། ད་དེ་ང་ཚོ་དེ་ལྷ་བསུ་རི་ཡོད་ས་དེ་ཡོད། ད་དེ་ཕའི་གཡོན་ཕྱོགས་ནས་འགྲོ་ཡིན་ན་དེ་གཡས་ཕྱོགས་ནས་བསྐོར་ནས་ཡོང་དགོས་རེད་ད་དེ་རྒྱབ་ལོགས་འདྲ་རེད་ད། ལེབ་དང་རའིཊ་འགྲོ་དགོས་རེད་ད། དེ་ལྷ་བསུ་རི་དེ་ང་ཚོ་ཕའི་ག་ལོ་རའིཊ་ལ་འཁེལ་གི་འདུག་ཨ་ནི། དེ་ཧ་ཏི་པའོ་ལ་རི་ཆེ་ཤོས་དེ་ང་ཚོ་ལེབ་ལ་འཁེལ་དགོས་རེད་ད། ད་ཕར་ཕྱོགས་ཚུར་ཕྱོགས་རེད་ད་དེ་གཉིས། ཕའི་ནས་དེ་ནི་མ་ར་ལམ་ཁ། ཨོ་ད་ཨིན་ཊྲི་བྱེད་ས་དེ་ནས་ཡ་རེད་ད། ཡིན་ན་དེ་རྒྱབ་ལོགས་ནས་བསྐོར་ནས་འགྲོ་དགོས་རེད་ད། ཕའི་ཐག་རིང་པོ་དེ་ལ་འགྲོ་དགོས་རེད་ད་གོམ་པ་རྒྱབ་ནས། རེད་རེད། ད་དཀོན་མཆོག་གསུམ་དེ། གང་གང་ལ་བ། དེ། དེ་ད་དཀོན་མཆོག་གསུམ་མཐོ་ཤོས་འདི་ལ་ཡོད་ད་ད། དབུགས་ཆེ་རུ་ཆེ་རུ་བྱེད་དུས་ད་དཀོན་མཆོག་གསུམ་གང་། ཨོ། སེ་བོ་དེ་དེ། ད་ང་ཚོ་རླུང་རྟ་ད་ཤ། དེ་ག་དེ་ཁྲི་ལ་དེ་ག་རླུང་རྟ། ད་དེ་རླུང་རྟ་རེད་རླུང་རྟ། ད་རེད་རླུང་རྟ། རླུང་རྟ་ད་རེད། ཚེ་དཔག་མེད་ཚེ་དཔག་མེད་རེད། དེ་འདི་ལ་ཡོད་པུ་ར་ཚང་ཡོད་རེད། འདི་ལ་ཚེ་དཔག་མེད་འདུག་ད་ང་ཚོ། ཚེ་ལྷ་རྣམ་གསུམ་རླུང་རྟ་གཅིག་རེད་དོ། བར་ཆད་ལམ་སེལ་དང་དེ་པུ་ར་ཚང་ཡོད་ལ་མ་ཆད་ལམ་སེལ། གསུམ་ཡོད་ད། ཡག་ཤོས་ད། དེ། གསུམ་ག་ག་རེ་གཅིག་པ་རེད་དེ། ཐེམ་ཁྱི་རེད། གསུམ་ག་ག་རེ་གཅིག་པ་རེད་དེ། གསུམ་པ་གཅིག་པ་རེད། ད་རླུང་རྟ་དར་ཡ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ད་རླུང་རྟ་དར་ཡ་རེད་ད། དེ། སེ་བོ་སེ་བོ་གཉིས་མཉམ་དུ་བསྡམས་བྱུང་། ངས་འདི་ནས་མ་རེད་ལབ་ཡིན་པ། དེ་འོང་དེ་ཉམས་མྱོང་ཅན་གྱི་མི། ཁོ་བློ་བཟང་གཉིས་ལ་སང་ལ་མ། ངས་ཁྱོད་གཉིས་འདི་ནས་བསྡམས་ཡོད་ཀྱི་རེད་བསམ་སོང་། ན་ནི་མི་འདི་གི་ལ་སི་ཊིག་གོ། དེ་འདི་ལ་སི་ཊིག། འདི་ལ་སི་ཊིག་སྔོན་པོ་དེ་འདུག། སྔོན་པོ་དེ་སྔོན་པོ་དེ། དེ། ཕ་གི་དེ་ལ་སི་ཊིག་འདི་རེད། འོང་འདི་རེད། ཨ་ཙི། དེ་ཁྱོད་ཚོ་ལ་ཚར་ག་ཚོད་ལབ་འོ་ད། ཧ་གོ་མི་འདུག་ད་དངོས་གནས་ང་ཚོ་དེ་ཧ་གོ་མེད་ད། དེ་དངོས་གནས་དེ་རྒན་དེ་ཧ་གོ་རེད་ད། རྒན་ད་སྙིང་རྗེ་ད་ལོ་ཆེན་པོ་རེད་ཁོ། ལོ་40་བརྒལ་ཚར་ད། དེ། རྒན་དངོས་གནས་ཉན་པ་རེད་ད། དེ་ད་ནི་དེ་ང་ཚོ་ལ་དེ་སྤྲིན་པ་ཡི་ད་དེ་ཉི་མ་བཀབ་ཤག་ད་སྤྲིན་ནག་ཡག་པོ་སྤྲད་ཤག་ད་ཕེ་ཕེ། དཀོན་མཆོག་ཨ་འདི་གཅིག་པོ། སྔོན་པོ་སྔོན་པོ་དང་མེད་མ་རེད། དེ། འདི་གི་སེར་པོ་འདི་གོ། སེར་པོ་ཁྱེར་ཤོག་དངོས་གནས་སྐྱིད་པོ་འདུག་ད། མི་དེ་ཚོ་ཡུན་ཐོན་ན་ད་དངོས་གནས་ཡག་པོ་འདུག་ཕེ་མ་སུ་རི་ཕ་གི་དེ། ཕ་གི་སྟོང་པ་དེ་ཕ་གི་ལ་འདུག་འདི་ནས་ཕར་ལྡང་གི་རེད། ཨིམ་པོ་སི་བལ་ཡིན་ཟེར། ཝེ་གཉིས་བདམས་ཤོག་གཅིག་ང་ཚོ་ཕའི་ལྷ་བཟོ་རི་ཡོད་ས་བདམས་ཤོག་མ་རེད། ལྷ་བཟོ་རི་ག་ག་ཡི་ག་ལྷ་བཟོ་རི་ག་ཡིན་གྱི། ཨ་ཡ་གི་ན་ཨ་ཡ་གི་འོ་ཙི་བདམས་གནང་ད། ད་འདི་མགྱོགས་པོ་བདམས་སང་དང་འགྲོ་བའི་གུར་གུར་ཡང་ཅི་ལ། གུར་གུར་མར་བས། ད་དཔེ་ཐག་ཉོ་རེད་ལས་ཚར་བ་དང་། ཕ་ཆོག་ཆུ་ཆོག་རེད་ལེབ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 ་པ་ད། ལན་ཅིག་ཉོ་རེད། ལན་དེ་ང་ཚོ་ཉོ་བའི་ཚོ་ཞུ་བ་བ་ད་ལ་ཅན། ཨོ་ཡོང་ཨོ་ཡོང་། ད་དེ་ག་འདི་སྟན་ལ་ཡིན་ད། ད་ང་ཚོ་འདི་ཕ་རྒྱུ་བར་ད། ཝ་འོག་ལ་རྒྱུ། མི་གཅིག་མར་འགྲོ་གོ་ར་ད། ཁྱོད་རང་འོག་ལ། ཝ་ཁྱོད་རང་དེ་ཚུར་གྱིས། ཚུར་གྱིས་དེ་གྱིས། ཚང་མ་རུ། དེ་འདི་ལ་བཏགས་ས་འདི་བློ་བཟང་འདི་ལ་བཏགས་ས་ཁོ་རང་ཡོད་མ་རེད། དེ་མ་ཁྱེར་ཕན་བཏགས་བར། མི་གཅིག་འོག་ལ་རྒྱུ། མི་གཅིག་འོག་ལ་དེ་བཏགས་ས་ཁོ་རང་ཡོད་མ་རེད་ད། བ་གི་རྡོ་གཅིག་དང་དེ་དམ་ཞིག་བཏང་དོན་རང་། དེ་ནས་མ་དེ་ནས་ཅི་བཏང་དགོས། དེ་ནས་མ་བཏང་དགོས། ཡ་ཡ་བཏང་འགྲོ་དགོས། ང་འགྲོ་ང་འགྲོ། ཅོ་ཅོ་ཅོ། དེ། ད་རླུང་རྟ་ཅིག་ལྟ་ར་ནི། ད་འདི་བ་རྒྱ་གར་དེ་ཚོ་ཆང་ཞེ་པོ་བཏུང་ཤག་དེ་ཚོ། འོག་ལ་ཆང་བཏུང་ཡ་མེད་ལ་བར། ཁོང་ཚོ་དེ་ཚོ་པར་ཊི་སྐོར་བཏང་ཡིན་དེ་བོ་ཏོལ་ཁོང་ལྕགས་ཤིག་འདུག་ད་འོ་ཉེ་སུམ་ཅ་པལ་ཏྲབ་ཏྲབ་ཁོ་ནས་མ་ལེ་མ་ཤེས་པས། རྐང་ཚ་འདུག་ད་དེ་ཅ་པལ་འགྲོ་ཁོ་ནས་ཧམ་གོ་འགྲོ་ཁོ་ནས་ཤོ་མ་འདུག་ཨ་ཡ། པུ་ར་ཤེ་གོ་ཙང་ཅ་པལ་ཁོ་ནས་ལེན་ད་འདི་ག་རེད་ན། ངའི་ཅ་པལ་དེ་མཐུག་པོ་ཅན་པ་རེད། དེ། ཙིན། ད་ཁོ་ཚོ་ག་དུས་བཏགས་ཚར་ཧ་གོ་མི་འདུག་ད་དེ། ཡ། ཡིན་ད་ཡུ་ཡུ། One, two, three. One, two ལ་ད་ཊུ་མ་རེད་ཡ་ཡིན་ད་ཡ། བློ་བཟང་དེ་ཕའི་ལ་བཏགས་ཕའི་ལ། རྙིང་པ་དེ་མ་རེད་གསར་པ་དེ་རེད། ཨོ་གསར་པ་དེ་རེད་རེད། ད་དེ་ད་དཀོན་མཆོག་གསུམ། རི་སྒང་ལ་སླེབས་དུས་ད་དཀོན་མཆོག་གསུམ། ད་ག་འགྲོ་སོ་ད་ཁོ། བློ་བཟང་རག་སེ། ཨོ་བློ་བཟང་ཕ་གི་ཕ་གི་དེ་ལ་ཁྱེར་ཅུ། ཕ། དེ་ཆུང་དྲགས་ཤག་ཡ། རླུང་རྟ་ཡང་ཅོ་ཡོད་ར་གཅིག་ཡོད་ར། ཡོད་མ་རེད། ཡོད་མ་རེད། གསུམ་ཀ་བཏགས་ཚར། ཨ་འདི་ཆུང་ཆུང་འདི་བི། བློ་བཟང་ཕོན་ཁྱིམ་པའི་ཆེ། ཁྱིམ་མེད། བ་ནི་ཡ་པར་ཅིག་ན་ཚོགས་འདུག་རེད། ཨོ་ད་དེའུ་གཏམ་བྱུང་ཡག་པོ་ཅིག་ཡིན་ད། དེ་ད་རོགས་པ་ཅིག་ཕེ་གཏམ་དེ་ཤ། ཀི་ཀི་སོ་ལོ་ལྷ་སོ་ལོ། ཡང་ཆུ་ཅིག་ལ་ད། ཀི་ཀི་སོ་ལོ་ལྷ་སོ་ལོ་ལབ་དགོས་རེད། ཨོ་ཡ། དེ་ངའི་ལོ་གི་ཚེ་མང་པོ་ཡར་འགྲོ། ངའི་ལོ་རིང་པོ་རྒྱུན་རིང་པོ་བསྡད་ཡག་གི། ཁ་ཆེན་འདི་དོ་མི་གོ་ལ་ཞུ་ཡ་བས་ནི། ཨའོ་བ་ཅེ་དེ་ཨའོ་ཟེར། བློ་བཟང་དམ་ཚན་པས། ཨོ་ཀེ། ཨོ་ཀེ་ཌན། ཨོ་ཀེ་ཨོ་ཀེ། ཨོ་ཨ་མ། ཨོ་བར་སི། ཡ་ཁྲི་ལེ། ཁྲི་ལེ། ཡིས་ནི་ངའི་ལུག་ད། ཁོ་ར་ཆུ་ལུ་ཡང་པས། ཨོ་མ་ཧུ་ཨོ་མ་ཧུ། ད་ང་ཚོ་བསང་བཏང་རྒྱུ་དཀོན་མཆོག་གསུམ། འདི་འདུ་ཚོད་དེ་དཔེ་ཡག་པོ་བྱུང་སོང་དཀོན་མཆོག་གསུམ། ཕུ་ར་བླུགས་ཤག་ར། ཨོ། ཆ་ཆུ་གི་ནང་ཁྱེར་མེད། ཨོ་མེ་སྤར་དགོས་པ་དཀོན་མཆོག་གསུམ། དཔེ་མཐོ་ལེ་སྟ་ད། རྣམ་པ་ཚོ་ཧ་ལ་ལ། ཨེག་ཊིང་ཡག་པོ་ཐབས་ནི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ལ་བརྟེན་པར་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བར་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་ལྡན་པར་གྱིས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ཐར་པ་ཉིད་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་ལྡན་པར་གྱིས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་ཐར་པ་ཉིད་ལ་གནས་པར་གྱུར་ཅིག། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་གསང་མགྲོན་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དང་། ཅི་མཛད་སྤྱོད་པའི་ཞལ་རས་བསམ་གྱིས་མི་ཁྱབ་པ་ཞིག་བླ་མ་ཡི་དམ་སངས་རྒྱས་བྱང་སེམས། བཛྲ་པ་ར་ཏ་གང་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུ། ཤབྡ་ཧཱུྃ་སྭཱ་ཧཱ། ཤབྡ་གནྡྷེ་སཔར་ཤ་ཧཱུྃ་སྭཱ་ཧཱ། བི་ཤྭ་དེ་དྷརྨ་སྭ་སྟི་ཧཱུྃ་བྷ་དྷ་སྭ་སྟི་ཧཱུྃ་སརྦ་ཏ་ཐཱ་ག་ཏ་བྷ་ཡེ་བི་ཤྭ་མུ་ཁ་བྷྱ་སརྦ་དེ་ག་མུ་ཁ་དེ་བྷ་ར་ན་ཡ་མུ་ག་ན་ག་མུ་ག་ན། ཨོཾ་མ་ཎི་དྷཱུ་ཨོཾ་ཨཱཿ་གུ་རུ་ཀུམ་སརྦ་དྷ་ན་མི་སརྦ་ཏ་ག་ན། ཐོགས་པ་མེད་པ་བྱང་ཆུབ་རོགས་ཀྱི་ཆོས། བདེ་བ་ཆེན་པོ་ཕོ་བྲང་ནས། དུས་གསུམ་སངས་རྒྱས་པད་མོ་ཐུགས་དྲན་གསོལ། མི་ཟད་དཔའ་བོ་མཁའ་འགྲོ་ཚོགས་དང་བཅས། གཏུམ་མོའི་རྡོ་རྗེ་དཔའ་བརྗིད། བདེ་ཆེན་ནག་པོའི་དང་ཡང་མེད་ནས། སྲིད་པའི་མེ་ལ་ཉེ་དང་ཕྱིའི་མཆོད་པ་ས་དང་བ་ན་ཅང་། ནང་གི་མཆོད་པ་ཟག་མེད་དུ། གསང་བ་བདེ་ཆེན་པོ་གསང་བ་ཆེན་པོ། སྣ་ཚོགས་རོལ་པའི་གར་མཛད་དེ་ལ་དང་། དཔལ་ལྡན་ཡང་ཆེན་པོ་སྐུ་མཆེད་ཀྱི། སྐྱེ་འཆི་བ་དང་ཐམས་ཅད། ཕྲིན་ལས་རང་བཞིན་ལྷུན་གྱིས་གྲུབ་པ་དང་། ཆོས་སྒྲ་ཆེན་པོ་མཐར་ཕྱིན་རྒྱས་པར་མཛོད་ཅིག། རྣམ་དག་ཆོས་ཀྱི་ཞལ་ནས། བཀའ་སྩལ་སངས་རྒྱས་སྟོང་ཕྲག་དང་། ཁྱད་པར་ལོངས་སྐུ་རྡོ་རྗེ་དང་། སྤྲུལ་སྐུ་བཅོམ་ལྡན་འདས་ཀྱི་ཐུགས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། སྟོན་པའི་གཙུག་ཏུ་བསྟན་པ་འཛིན། རྒྱལ་ཚབ་བྱམས་པ་མགོན་པོ་སོགས། རྒྱལ་བའི་སྲས་ཆེན་ཐམས་ཅད་དང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། ཡན་ལག་མཆོག་ལ་སོགས་པ་ཡི། གནས་བརྟན་ཆེན་པོ་བཅུ་དྲུག་དང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། འཕགས་པ་ཀླུ་སྒྲུབ་ལ་སོགས་པའི། མཚམས་ལས་བྱེད་པའི་རྒྱལ་པོ་དང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། དཔལ་ལྡན་ས་ར་ཧ་པ་སོགས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། དེ་ལ་བརྟེན་ཅིང་རྣམ་པར་སྦྱོར། ས་ལ་བ་རི་རྩེ་མོ་ནས། རིག་འཛིན་ཆེན་པོ་པདྨ་འབྱུང་། དཔའ་བོ་མཁའ་འགྲོ་ཚོགས་དང་བཅས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། བཀའ་གདམས་ཆོས་ཀྱི་ཕོ་བྲང་ནས། དཔལ་ལྡན་མར་མེ་མཛད་པ་དང་། རྒྱལ་བ་བློ་བཟང་གྲགས་པའི་དཔལ། དེ་ལ་བརྟེན་ཅིང་རྣམ་པར་སྦྱོར། དག་པ་མཁའ་སྤྱོད་ཞིང་ཁམས་ནས། སྒྲ་སྒྱུར་མར་པ་ལོ་ཙཱ་དང་། དབང་ཕྱུག་མི་ལ་རྒྱལ་མཚན་དང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། དཔལ་ལྡན་ལམ་བཟང་སྟོན་མཛད་པའི། འབྲོམ་སྟོན་རྒྱལ་བའི་འབྱུང་གནས་སོགས། བཀའ་གདམས་བརྒྱུད་པའི་བླ་མ་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། གུ་རུ་ཆེན་པོ་ལ་སོགས་པའི། རྙིང་མ་བརྒྱུད་པའི་བླ་མ་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། ཟླ་བ་གཞོན་ནུ་ལ་སོགས་པའི། བཀའ་བརྒྱུད་བླ་མ་ཐམས་ཅད་ཀྱང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། ས་སྐྱ་ཀུན་མཁྱེན་ལ་སོགས་པའི། བོད་ནས་བརྒྱུད་པའི་བླ་མ་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། རྒྱལ་ཚབ་མཁས་གྲུབ་ལ་སོགས་པའི། བོད་ནས་བརྒྱུད་པའི་བླ་མ་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། མ་རིག་མུན་པ་སེལ་མཛད་པའི། རྒྱལ་བློན་བྱང་ཆུབ་སེམས་དཔའ་དང་། དེ་ལ་བརྟེན་པ་ཐམས་ཅད་ཀྱང་། དེ་ལ་བརྟེན་ཅིང་རྣམ་པར་སྦྱོར། ཐུགས་རྗེ་ཆེན་པོ་ཞབས་བརྟན་དང་། ཐུགས་རྗེ་འཆང་བ་ཐམས་ཅད་ཀྱང་། ཡེ་ཤེས་ཀྱི་བར་བྱེད་པ་རྣམས། དེ་ལ་བརྟེན་ཅིང་རྣམ་དཀར་འབྱུང་ཅིང་། བདེ་བ་ཆེན་པོའི་ཕོ་བྲང་ནས། དཔལ་ལྡན་དུས་ཀྱི་འཁོར་ལོ་དང་། འཁོར་ལོ་སྡོམ་པ་ཧེ་རུ་ཀ། བཅོམ་ལྡན་དགྱེས་པ་རྡོ་རྗེ་དང་། སྙིང་པོ་མ་ཧཱ་ཀཱ་ལ་དང་། གསང་འདུས་མི་བསྐྱོད་ལ་སོགས་དང་། ཡི་དམ་རྡོ་རྗེ་འཇིགས་བྱེད་སོགས། བླ་མེད་རྒྱུད་ཀྱི་ལྷ་ཚོགས་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། དོན་ཡོད་ཀུན་རིག་ལ་སོགས་པའི། རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་རྣམས། དེ་ལ་བརྟེན་ཅིང་རྣམ་པར་སྦྱོར། རྣམ་སྣང་མངོན་བྱང་ལ་སོགས་པའི། སྤྱོད་པའི་རྒྱུད་ཀྱི། དེ་ལ་བརྟེན་ཅིང་རྣམ་པར་སྦྱོར། རྒྱ་མཚོའི་སྙིང་པོ་སྤྲིན་དཀར་འཁྲིགས། སྤྲིན་ཆེན་སྙིང་པོ་བྲག་ཆ་པ། འཛམ་གླིང་མཛེས་པའི་ས་གཞི་ལ། ས་ཡི་སྙིང་པོ་ཚེ་བརྟན་ནས། ཚེ་བརྟན་སྙིང་པོ་ལྷ་མཆོག་གསང་བ་རྩ་བརྒྱུད་བླ་མ་བཟང་། མ་དད་ལོག་རྟོག་བྱུང་། ཏིང་འཛིན་གྱིས་བྱིན་བརླབས་པའི། དགེ་བ་ཐམས་ཅད་ཀྱིས་བྱས། གཙང་པ་ཆུ་ཡི་ཕྲེང་བ་ལ། ཡོན་ཆབ་ཆུ་ཡི་རྒྱ་མཚོ་སོགས། བསང་མཆོད་མེ་ཏོག་མེ་ཏོག་པདྨའི་རྩྭ་ཆུ་མཆོག། ས་གཞི་དུད་སྤྲིན་འཁྲིགས་པ་ལ། བདུག་སྤོས་སྤོས་ཀྱི་དུད་པའི་མཆོག། བསང་ལ་སྒྲོན་མེ་འབར་བ་ཡིས། སྣ་ཚོགས་མར་མེ་འབར་བ་དང་། བསང་མཆོད་སྤྲིན་གྱི་དུ་བ་ཡིས། དྲི་ཆབ་དྲི་ཡི་མཆོད་པའི་མཆོག། བསང་མཆོད་ཆེན་པོ་ལ་སོགས་པའི། ཞལ་ཟས་རོ་བརྒྱ་ལྡན་པའི། ཡབ་ཡུམ་སྐུ་མཆེད་དང་། མགོན་པོ་བོན་གྱི་སྐུ་མཆེད་དང་། དུར་ཁྲོད་ བདག་པོ། སྐུ་མཆེད་དང་། ཅེ་སྤྱང་ཅེ་སྐུ་མཆེད་དང་། མ་བྱིན་པ་ལ་སྐུ་མཆེད་དང་། ཨ་ཅེ་ཅེ་ཏེ་སྐུ་མཆེད་དང་། སྤྱི་དོན་དངོས་གྲུབ་སྩལ་དུ་གསོལ། ཡེ་ཤེས་དབང་རྫོགས་གཞལ་ཡས་ནས། དགྲ་ལྷ་གཉན་པོ་དཔང་དུ་བསྟོད། དགུང་ལ་ཉི་མ་ཤར་བ་བཞིན། དགྲ་ལྷ་གཉན་པོ་དཔང་དུ་བསྟོད། འཇིག་རྟེན་མུན་པ་འཇོམས་པ་བཞིན། དགྲ་ལྷ་གཉན་པོ་དཔང་དུ་བསྟོད། རྩ་རྒྱུད་བླ་མས་བྱིན་གྱིས་རློབས། ཡི་དམ་ལྷ་ཡིས་བྱིན་གྱིས་རློབས། ཆོས་སྐྱོང་སྲུང་མས་དགྲ་ལྷ་སྲུངས། དགྲ་ལྷ་གཉན་པོ་མཛོད་དང་། གནམ་ལ་ཉི་ཟླ་འགྲོགས་པ་བཞིན། དགྲ་ལྷ་མི་དང་། ལོ་དང་གྲིབ་མ་འགྲོགས་པ་བཞིན། དགྲ་ལྷ་མི་དང་མ་འགྲོགས་ཤིག། ས་གཉན་གངས་དང་འགྲོགས་པ་བཞིན། དགྲ་ལྷ་མི་དང་མ་འགྲོགས་ཤིག། ཁྱུང་དང་གཤོག་སྒྲོ་འགྲོགས་པ་བཞིན། དགྲ་ལྷ་མི་དང་། སྦྲུལ་དང་སྦྲུལ་གྱི་འགྲོགས་པ་བཞིན། དགྲ་ལྷ་མི་དང་མ་འགྲོགས་ཤིག། སྟག་དང་ནགས་ཚལ་འགྲོགས་པ་བཞིན། དགྲ་ལྷ་མི་དང་། ཡ་མ་ཆུ་དང་འགྲོགས་པ་བཞིན། དགྲ་ལྷ་མི་དང་མ་འགྲོགས་ཤིག། ཞི་ལམ་རྗེས་བཟུང་དང་། བདག་ཅག་མཁའ་འགྲོ་དགའ་སྡུག་ཅན། དགྲ་ལྷ་གཉན་པོ་དང་དུ་ཚོགས། ཁ་བཙན་རྒྱབ་སྟེ་ཕོ་ཉས་ཏེ། ཀྱེ་ཀྱེ་སོ་སོ་ཁྱེད་ལ་ཉོན་ཅིག། དགུང་སྔོན་སྟོན་པའི་ཞལ་ཕྱེ་ནས། ཉི་མ་ཟླ་བའི་དེ་རིང་འདི་རུ་ཡང་ལ་བྱོན། གཏེར་མཛོད་ལྷ་ཡི་ཕོ་བྲང་ནས། ཚངས་པ་བརྒྱ་བྱིན་ལ་སོགས་པའི། ལྷ་ཡི་ཕུན་ཚོགས་ཡང་། དེ་རིང་འདི་རུ་ཡང་ལ་བྱོན། ཨོ་ཤོ་ཀླུ་ཡི་ཕོ་བྲང་ནས། དགའ་བ་འཇོག་པོ་ལ་སོགས་པའི། ཀླུ་ཡི་ལོངས་སྤྱོད་ཡང་། དེ་རིང་འདི་རུ་ཡང་ལ་བྱོན། རི་རབ་ལྷུན་པོ་ཀུན་བཟང་ནས། གནམ་ལྕགས་སེར་ལ་སོགས་པ་ཡི། གནོད་སྦྱིན་ཁྱུ་དང་ཡང་། དེ་རིང་འདི་རུ་ཡང་ལ་བྱོན། རྒྱལ་པོ་རིགས་སྐྱོང་ལ་བྱོན་ཏེ། དེ་རིང་འདི་རུ་ཡང་ལ་བྱོན། གླང་པོ་བ་ཡི། དེ་རིང་འདི་རུ་ཡང་ལ་བྱོན། ནོར་བུ་དགོས་འདོད་ཀུན་འབྱུང་ས། དེ་རིང་འདི་རུ་ཡང་ལ་བྱོན། སྐྱེ་བའི་ཤེས་རབ་ཐམས་ཅད་དེ། དེ་རིང་འདི་རུ་ཡང་ལ་བྱོན། བཙུན་མོ་སྤྱོད་ལམ་མཛད་པ་དེ། དེ་རིང་འདི་རུ་ཡང་ལ་བྱོན། བཟང་པོ་ཡོན་ཏན་ཇི་ལྟར་གྲུབ་པ་ཀུན་བྱེད་ཡང་། དེ་རིང་འདི་རུ་ཡང་ལ་བྱོན། ཉོན་མོངས་སྐྱེ་རྒ་ན་འཆི་ཡང་། དེ་རིང་འདི་རུ་ཡང་ལ་བྱོན། དུས་ཆེན་གྱི་སངས་རྒྱས་ཡང་། དེ་རིང་འདི་རུ་ཡང་ལ་བྱོན། དུས་ཆེན་མྱུར་སྐྱོབ་ག་ལ་ཡང་། དེ་རིང་འདི་རུ་ཡང་ལ་བྱོན། བཀྲ་ཤིས་ཕུན་ཚོགས་ཡང་ཚོགས་རྣམས། དེ་རིང་འདི་རུ་ཡང་ཡང་ཚོགས་མི་འགྱུར་བཀྲ་ཤིས་ཤོག་ཅིག། རྩ་རྒྱུད་བླ་མའི་བཀྲ་ཤིས་ཤོག། བྱིན་རླབས་དངོས་གྲུབ་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་དངོས་གྲུབ་སྩོལ་བའི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མའི་བཀྲ་ཤིས་ཤོག། བར་ཆད་ཞི་བའི་བཀྲ་ཤིས་ཤོག། ཡིད་ལ་བྱེད་དང་བཀྲ་ཤིས་ཤོག། མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག། སྲིད་ཞིའི་བར་ཆད་མ་ལུས་འཇོམས་པའི་ཕྱིར། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེ་བོ་དང་། དཔའ་བརྩོན་ཆོས་སྐྱོང་ཡུན་རིང་ཞབས་བརྟན་ཤོག། བདག་ཅག་བུ་སློབ་ཡོངས་ཀྱི་སྐུ་ཚེ་དང་། ཚེ་རིང་ནད་མེད་ལོངས་སྤྱོད་དོན་རྣམས་ཐམས་ཅད་ཡིད་བཞིན་འགྲུབ་པ་དང་། གྲུབ་པའི་དོན་ལ་མཐུ་དང་ལྡན་པར་ཤོག། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། དེ་འཛིན་སྐྱེ་བོ་བསམ་གཏན་ཡོངས་ལ་ཤོག། བསྟན་པའི་སྦྱིན་བདག་སྔོན་དང་འདྲ་བར་གྱུར། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སངས་རྒྱས་བསྟན་སྲུང་དཀོན་མཆོག་འབུམ་པ་དང་། དགེ་འདུན་བསྟན་སྐྱོང་རྣལ་འབྱོར་མཛད་པ་པོའི། ཉེས་པའི་དགྲ་བཅོམ་ཐོབ་པའི། འཁོར་དང་ལོངས་སྤྱོད་རྒྱས་པར་གྱུར་ཏོ། སངས་རྒྱས་པའི་ལྷ་ཚོགས་བཅོམ་ལྡན་ལུས་རྡོ་རྗེ། ཡན་ལག་ཡང་དག་ཡེ་མ་ལུས་ཚང་བར་ཤོག། རྟག་དང་གཞན་གྱི་དུས་སུ་སྤྲུལ་པའི་ཚོགས་གཉིས་དང་ལྡན་པའི་སྐྱོང་བ་ཡིན། བསྟན་པ་ཡུན་རིང་བར་གྱུར་ཅིག། ཨོ་ཡ། ད་གང་ནས་མ་ལས་ཚར་ཡིན། ད་ལས་ཀ་པུ་ར་ཚར་རེད། ད་ང་ཚོ་ཐོ་ཕར་ཚུར་སོང་བ་རེད་གྱོ། ཝེ། དམ་ཞིག་ཏུ། ཇོ་ལ་ཡར་ཡིན་ལོ་ག། ཤོ་ད་ཡ་ཆུ་ཤིང་ཡམ་དུ་པར་ཅང་ཤིང་ད་ལ་ཚོ་ལག་རུ་ཤོ་ད་ད། ཤ་ཤ་ཁྱི་ཡ་མི་དང་ཤི། མ་མ་བ་ཅུག་ལ་ཅིག་བ་ཅུག་ང་ཚོ་ལ་མ་རེད། ད་དེ་བ་གྲང་མོ་ཅིག་བཏུང་ངོ་ད་དེ། དེ་བ་གྲང་མོ་ཉོ་ས་འདུག་ད། ཁོ་ཚོ་རྐང་མ་ནས་པ་དེ་རེད་ད། རྐང་མ་ནས། ཕ་ཇུ་ད་ཞུ་གུར་དང་ཅི་ལ་གཡུ་ཤེས་རེད་མ། གླང་མགོ་ལ་འདི་ཡོད་མ་རེད་ད། ཡིད་ཆེས་ཡོད་མ་རེད་ད། སྙིང་རྗེ་ཡོད་མ་རེད། རྐང་མ་ནས་པ་རེད་སྙིང་རྗེ། འགྲམ་ལ་མ་འགྲོ་མ་ཟེར། ལག་མ་སྟོན་མ་ཟེར། སོ་ཇ་གི་ལྟ་དེ། རྒྱལ་རྗེ་ས་མ་རེད་ཁོ། लिम का 100, पानी 40। लिम का 100 है? इतना महंगा? 50 नहीं है? नहीं। इसका 40 नहीं है क्या? 40, 40 है, लेकिन लोग 50 करते हैं ना नीचे में। जा रहा है? जा रहा है। चले। और पानी का? 40। है ना। आप लोग यहाँ रहते हैं? यहाँ रहते हैं? हाँ, यहीं रहते हैं। यहाँ पे शेर वगैरह नहीं आते? यहाँ से? ना, ना, ना। नहीं आते? शेर वगैरह? हमारे से बड़े तो कोई जानवर है ही नहीं है। जानवर नहीं है ना? भालू वगैरह? आते हैं? बहुत डेंजर जगह है। སྒོར་མོ་100། ཚོང་སའི་གྲོགས་པོ་ཚོ། བ་ནི་ཡོང་ནི་ཁྱི་ཡོད་ན་མ་གཏོགས་སྒོར་མོ་100་རེད་ད་དེ། སྒོར་མོ་100་རེད་ཤག་ཆུ་ལ་སྒོར་མོ་40། 50་རེད་བསམ་ད་ཡིན་ནའི་ད་ཁྱད་མེད་ད། ཤོ་ཡ་པར་ཡག་ཤོ་ད་ད། ཨོ་ཡ། ཨོ་ད་ཤོ་ད་ཨོ་ད། དེ་འོ་ད་རྐུབ་བཀྱག་འདུག་ཨ་དེ། གཅིག། ཐག་རིང་པོ་ཅིག་ལ། གཉིས། དེ་ལོ་ཚོད་སུ་ཡོད་དེ་ཤི། ཡོད། དེ་ཟིན་ཡ་མ་ཚོད་ད། ཨ་ཙི་ཅང་ན། ང་ཚོ་ལ་བཤད། ང་ཚོ་ལ་བཤད། ང་ཚོ་ལ་བརྟེན་ནས་ཞེ་སྡང་ཚོ་སུ་ཡོད་བླ་མ་ཚོ་ཚོ་ནི། ཡིན་པ་ཤི་ཡོད་པ་རྒྱ་གར་ངོ་ལས་ནས། ཕའི་ནལ་ལི་ང་ཚོ་ད་བར་སླེབས་ཚར་སོང་ད། ཕ་གི་ཅིག་གྲོང་དང་རྩེ། དེ་ལ་འགྲོ་ད། དེ་ནས་མར་སླེབས་ད་དཀོན་མཆོག་གསུམ་པའི་ཕ་གི་ལ་ཚོང་ཁང་ཅིག་འདུག་ཇུས་གཅིག་ལ་ག་རེ་སྒོར་མོ་40་ཅན་པ་ཇུས་ལ་སྒོར་མོ་100་ཅིག་འདུག་ཕ་གི་མ་ད་དེ་དེ་བ། སྔོན་མ་ང་ཚོ་སྔོན་མ་ཁྲག་དེ་ཆ་ཚང་དེར་སླེབས། དེ་ལ། ད་དེ་དེ་མ་ནི་ཁོར་ཡུག་ཨ་འདི་འདྲ་བོ་མཐོང་དུས་དཔེ་སྙིང་རྗེ་བོ་དཀོན་མཆོག་གསུམ། རྣམ་པ་ཚོ་ཟེར་ད་ཁོར་ཡུག་དེ། བ་ལུ་ཨ་འདི་ཡག་པོ་སླེབས་འདུག་ཕ་གིའི་རྩེ་ལ། ད་མར་ལོག་འགྲོ་ད། དེ་ཚོང་ཁང་མང་པོ་འདུག་ད་གང་གང་ལ་ཅིག་ཁོང་ཚོ་དགྲ་ཡིན་ཟེར་གི། དེ་བས་དེང་སང་ད་ཨམ་ནང་ལ་མ་སྟོན་མ་ཤེས། དེ་ཡོང་ནས་སེམས་ཅན་དེ་དང་ཡོད་ཨ་ར་ར་ར་ཡ། ཚའོ། ཨེ་ན་འཇམ་འཇམ། ང་ཚོ་ཞིག་ད། ཡ། ཁོ་ཅིག་ཡ་ཀ་ལུ་འཇམ། ད་མར་ལོག་འགྲོ་གི་ད། ཨ་ཡ་སྡུག་ཅག་པའི་ད་སྐུབ། ཨ་ཡ། ཁྱི་གི། ཚང་མ་དང་ཨོ་སི་ཏུ། དེ། ཁོར་ཡུག་ཨ་འདྲ་འདྲ་བ་ཅིག་རེད་ད། དེ་སྔོན་མ་འདི་ཡོད་མ་རེད། འདི་ལམ་ཁ་ཁོ་རང་བཟོས་ཡོད་མ་རེད། ད་ལྟ་པུ་ར་བཟོ་ཚར་ད། ད་འབྱོར་སོང་ད། ད་མ་སུ་རི་ཅིག་འགྲོ་ཡ་ད། ཡ་ད་དེ་བ་ཊ་ཕིག་ཇམ་རེད་ཤག་དཀོན་མཆོག་གསུམ། ལམ་ཁ་ཆུང་ཅིག་མ་གཏོགས་མི་འདུག་མེ་པུ་ར་ཚང་མ་རེད་ཤག་དེ་རིང་གཟའ་ཉི་མ་མ་རེད་དེ་ཡིན་ན་ཚང་ག་སུ་འདུག་ཚང་ག་རེད་དེ་ད་ལམ་ཁ་ཆུང་ཆུང་ལ་ད་དཀའ་ལས་ཡོད་རེད།